མ། མུ་མཐུད་བྱས་སྐུ་ངོས་ཁྱེད་རང་ལ་ཞབས་ཕྱི་ཞུ་ཆོག་ག་འགྲིག་ཤག་འགྲིག་ཤག་ཨེ་ན་ར་རྐང་པ་ག་འདྲ་ཞིག་བཀག་འདུག་གཟིགས་དང་། ན་ཚ་ཁྱོན་ནས་མི་འདུག་ཡ་འགྲིག་གཟིགས་དང་གོ་དེ་ཡི་བར་གོ་འདི་ང་ཁྱི་སུ་འདི་མཐུ་རྒྱབ་ཤག་སྐུ་ངོ། གཟིགས་དང་ཁྱི་སུ་འདི་རེད་ཤག་ཁྱི་སུ་འདི་རེད་ཤག་སྐུ་ཞབས། སྐུ་ཞབས། སྐུ་ཞབས། ནོར་བཏང་ཤག་ང་མི་ཡིན། ཁྱི་མིན། མཐུ་རྒྱབ་དང་ནོར་ཤག་དངོས་གནས་ནོར་ཡོད་རེད་པས། ནོར་ཡོད་མ་རེད། དབང་ཆེན་དཔོན་པོ་དང་མི་ངན་གྱི་ཕྱོགས་ལ་ལངས་ནས་འབྲེལ་ཡོད་ཉམ་ཆུང་ལ་ཐུབ་ཚོད་དང་དབང་ཡོད་ཤོད་མཁན་མི་དཔེ་ལས་ཚ་པོ་དེ་ཚོར་རྒྱུག་ཁྱི་ཟེར་བའི་མིང་དེ་དེ་ནས་བྱུང་བ་རེད། ད་དུང་ཡིན་གཅིག་མིན་གཅིག་དེ་ཡིན་འདུག་རེད། དེ་དེ། ངས་ཁྱོད་རང་ལས་གྱོང་བཏང་སྲིད་མ་རེད། ངོ་། ངས་ཁྱོད་རང་རྟག་པར་རྐང་པ་སེའུ། རྗེས་མ་གཅིན་པ་བཏང་དུས་ཡང་རྐང་པ་ཡར་སྐྱོག་ལ། ཡ། དེ། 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 ཁྱིས་གཅིན་པ་བཏང་དུས་རྐང་པ་ཡ་གཅིག་ཡར་བཀྱག་དགོས་པ་དེ་ཡང་། ཅིན་ཀུང་གིས་བཟོས་པའི་འདག་པ་རྐང་པ་དེ་བསྡད་ཡོད་བསམ་བཀྱག་པ་ཞིག་རེད།